བཀའ་བློན་སྒྲིབ་པ་སྦྱོང་བའི་ཐབས་སུ་གྱུར་པ་རེད་མ་གཏོགས་གྱུར་པའི་གི་རྣམ་པ་རང་བཞིན་དོན་མེད་པའི་གི་ལྔ་པ་ཁོ་ན། དོན་མེད་ཕར་བལྟས་ན་ནི་དོན་མེད་ཀྱི་ལྔ་པ་མི་གི་རྐུ་མ་རྐུ་རྒྱུ་དེའོ་མི་དགེ་བའི་ལས་ཅིག་རེད། མི་གི་རྡུང་རྒྱུ་དེའོ་ཁོང་ཁྲོ་གི་ཀུན་ནས་སློང་བའི་གི་རྡུང་ཟེར་རྒྱུ་ཅིག་རྡུང་རྒྱག་རག་པ་ཅིག་གི་རེད། སྲོག་ཟིན་མའི་བར་དུ་ལ་དེ་ནི་སྙིགས་དུས་ཐམས་ཅད་རྡུང་བསྡད་རྒྱུ་དེའོ་དོན་མེད་ཀྱི་ལྔ་པ་ཅན་གྱི་བྱས་པ་དེ་གི་ཚོགས་བསགས་འགྲོ་རྒྱུ་སྒྲིབ་པ་སྦྱོང་བའི་དེ་འདྲའི་ཅིག་མ་རེད་གསུངས་རེད། བླ་མའི་གི་བཀའ་སྒྲུབ་དགོས་པའི་རྒྱུ་མཚན་གྱིས་རེད་གསུངས་རེད། དེ་ཡིན་དུས་དེ་ཁོ་ན་ལ་ནི་འདི་ཆོས་སུ་འདུག་སྙམ་པ་སྐྱེ་རྒྱུ་མི་འདུག་ཅེས་གསུངས་ཏེ། ཀྱི་བླ་མའི་གི་རྗེས་ཟློས་བྱེད་རྒྱུ་རྐུ་མ་རྐུ་རྒྱུ་དེ་སོགས་ཐམས་ཅད་ཀྱི་ཆོས་ཀྱི་རང་བཞིན་ཅིག་མ་རེད་བ། དེ་ཡིན་དུས་ཚོགས་བསགས་སྒྲིབ་པ་སྦྱོང་རྒྱུ་ཅིག་མ་རེད་གསུངས་རེད། བླ་མས་ཀྱང་ཆོས་ཚིག་གཅིག་ཀྱང་གསུང་མ་མྱོང་པ་ཅིག་རེད་དེ། ཡིན་ན་ཡང་། ཅི་གསུང་བཀའ་བཞིན་དུ་བསྒྲུབས་ནས་དད་པ་དམ་ཚིག་ལ་འགྱུར་བ་མེད་པ་ཅིག་ཡོད་ཚར་སོང་ན། མགུར་པདྨ་འབྱུང་གནས་གསུངས་པ་ནང་གི་དད་པ་ཅན་གྱི་གང་ཟག་ཕོ་མོ་རྣམས་དཔལ་འབྱོར་གང་དུ་མ་བྱས་སྒོར་ཉར་ཡོད་ཡོངས་སུ་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། དད་པ་དམ་ཚིག་ཡོད་པའི་སྟེང་དུ་ལ་སྤྱོད་པ་ཡང་ཅི་གསུང་བཀའ་བཞིན་དུ་སྒྲུབ་ནུས། ཅི་གསུང་བཀའ་བཞིན་དུ་སྒྲུབ་ནུས་པ་ཅིག་ཅི་མཛད་ལེགས་པར་མཐོང་བའི་གི་མོས་གུས་ཀྱི་སྟེང་དུ་ལ་རང་རྒྱུད་ལ་སྦྱར་ཐུབ་པ་དང་ལེན་ཐུབ་པའི་ཅིག་གི་མོས་གུས་བྱས་པ་ཅིག་ཡོད་པ་དེ་ལ་བརྟེན་ནས་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་ཁྱད་པར་ཅན་དུ་རག་རྒྱུ་རེད་གསུངས་རེད། དེ་ཡིན་དུས་སློབ་མས་ཀྱང་ནི་ཞག་རྡོག་གཅིག་ཀྱང་རྩ་བ་ལྟ་བུའི་གི་ཆོས་ལ་ཉམས་ལེན་མ་བྱས་ཀྱང་གྲུབ་ཐོབ་ཀྱི་བླ་མར་མཇལ་ནས་དཀའ་བ་ཁྱད་དུ་བསད་དེ་བས། ཅི་གསུང་གི་བཀའ་བཞིན་དུ་སྒྲུབ་པས་ན་ནི་སྒྲིབ་པ་དག་ཐོག་ཅིག་ནི་རྟོགས་པ་ཐུགས་རྒྱུད་ལ་སྐྱེ་བ་ཡིན་གསུངས་པ་རེད། དེ་ཡིན་དུས་སློབ་མས་ཀྱང་བླ་མ་ལ་ཕྱག་རྡོག་པོ་གཅིག་འཚལ་མ་མྱོང་པ་དེ་བཟླས་བརྗོད་ཚིག་གཅིག་བྱེད་མ་མྱོང་པ་ཅན་གྱིས། བླ་མས་ཆོས་ཟེར་མཁན་དེ་ཀོ་སྨིན་བྱེད་ཀྱི་དབང་ནི་མ་བསྐུར། གྲོལ་བྱེད་ཀྱི་ཁྲིད་ནི་མ་བསྡུས། དམ་པའི་ཆོས་ནི་ཚིག་གཅིག་ཀྱང་མ་གསུངས་པ་ཅན་གྱི་རེད་དེ། ཡིན་ན་ཡང་། དཀའ་བ་ཁྱད་དུ་བསད་ལྔ་པ་དང་དུ་བླངས་པ་དེ་དད་པ་དང་དམ་ཚིག་དེ་ཆེ་ཐེག་ཁོ་ཡིད་ཆེས་དང་དམ་ཚིག་གཙང་ཐེག་ཁོ་ནས། དེའི་རྒྱུ་མཚན་དེ་ལ་བརྟེན་ནས་བླ་མའི་ཐུགས་ཀྱིས་ཡོངས་སུ་ཟིན་ནས་ཐུགས་རྒྱུད་ཀྱི་རྟོགས་པ་འཕོས་དགའ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། བཤད་པ་ཡིན། རྒྱུ་མཚན་དེས་ན་བླ་མའི་བཀའ་བཞིན་ནི་སྒྲུབ་པ་ལས་ལྷག་པའི་གི་ཆོས་ཀྱི་ཉམས་ལེན་བྱ་བ་ལོགས་ན་ཅི་ཡང་མེད་པའི་བླ་མའི་གི་བཀའ་སྒྲུབ་པ་དེ་ཙམ་དུ་ཕན་ཡོན་ཆེ་ཞིང་གསུངས་ཏེ། རྒྱུ་མཚན་དེ་ལ་བརྟེན་ནས་ད་བླ་མའི་གི་བཀའ་གི་སྒྲུབ་པ་འདི་ལས་ལྷག་པའི་གི་ཆོས་ཉམས་སུ་ལེན་པ་ཟེར་བ་ཅན་གྱི། མདོར་ན་ཆོས་ཉམས་ལེན་བྱས་བསྡད་ཚད་ཐམས་ཅད་མ་གི་ཉན་ཐོས་ཀྱི་ཐེག་པ་ནས་ཡ་གི་རྫོགས་ཆེན་ཨ་ཏི་ལ་ཐུག་གི་བར་དུ་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་གྱི་ལམ་རིམ་པ་ཐམས་ཅད་ཀྱི་ཉམས་སུ་ལེན་པ་ལེན་ལེན་ཐམས་ཅད་དེ་རང་རྒྱུད་ཀྱི་ཚོགས་བསགས་པའི་ཆེད་དུ་རེད། སྒྲིབ་པ་སྦྱོང་བའི་ཆེད་དུ་རེད། ད་ངོ་མ་རང་རྒྱུད་ལ་ཚོགས་བསགས་དགོས་དགོས་ན་བསགས་སྟོབས་ཆེ་བ་ཅིག་དང་སྒྲིབ་པ་སྦྱོང་དགོས་དགོས་ན་སྦྱོང་སྟོབས་ཆེ་བའི་གི་ཐབས་ཤེས་སྣ་ཚོགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། ཐབས་སྣ་ཚོགས་ཀྱི་ཡོད་དོ་ཅོག་ཐམས་ཅད་ཀྱི་ནང་ནས་ངོ་མ་སྒྲིབ་པ་སྦྱོང་སྟོབས་ཆེ་བ་དང་ཚོགས་བསགས་སྟོབས་ཆེ་བ་དེ་བླ་མའི་ཅི་གསུང་བཀའ་སྒྲུབ་པ་འདི་དང་བླ་མ་ལ་དད་པ་དམ་ཚིག་འགྱུར་བཟོ་མེད་པ་ཅན་གྱི་དང་དུ་ལེན་རྒྱུ་ཅན། ད་འདི་ལས་སྒྲིབ་པ་སྦྱོང་སྟོབས་ཆེ་བ་དང་ཚོགས་བསགས་སྟོབས་ཆེ་བ་ཅན་གཞན་ག་ཀུན་ལ་མེད་པ་མདོ་རྒྱུད་མན་ངག་གང་ལ་ཡང་མེད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས། དེ་ནས་བླ་མ་ཟེར་མཁན་དང་པོ་བརྟག་ཤེས་པ་ཅན་གྱི་བར་དུ་བརྟག་ཚར་བའི་རྗེས་སུ་བསྟེན་ཐབས་དེ་ལྟ་བུ་ཅིག་དེ་ལྟ་བུའི་སྒོ་ནས་བསྟེན་ཤེས་པ་ཅིག་དགོས་ཀྱི་རེད་གསུངས་རེད། སྒྲུབ་པ་དེ་ཙམ་དུ་ཕན་ཡོན་ཆེ་ཞིང་གསུངས་རེད། དེ་བཞིན་དུ་བླ་མའི་བཀའ་ཟུར་བཅག་ཀྱང་ནི་ཉེས་པ་ལྷག་པར་སྐྱེ་བ་ཡིན་གསུངས་རེད། དཔེ་དེ་ནང་གི་སངས་རྒྱས་ཐམས་ཅད་ཀྱི་བཀའ་ལས་འདས་པ་ལས་ཀྱང་བླ་མའི་བཀའ་ལས་འདས་པ་དེའང་དམ་ཚིག་ཉམས་པ་དང་། ཉམས་པའི་ཉེས་པ་དེ་སོགས་ཐམས་ཅད་ཡང་ཡང་ཅིག་བརྒྱ་འགྱུར་དགུ་འགྱུར་གྱི་སྐྱོན་བརྗོད་བྱེད་ཡོང་། བླ་མའི་བཀའ་ལས་འདས་པ་སུ་ཙམ་དུ་བཅག་དགོས་པ་ཡིན་ན་ཡང་དེ་ནི་ཉེས་པ་ལྡབ་ལོག་གི་སྐྱེ་རྒྱུ་ལ་སོགས་པ་དེ་འདྲ་རེད་གསུངས་རེད། བླ་མའི་བཀའ་དེ་བསྒྲུབས་ན་སངས་རྒྱས་ཀུན་གྱི་བཀའ་བསྒྲུབས་པ་ལས་ཀྱང་བླ་མའི་བཀའ་བསྒྲུབས་པ་དེ་གས། ཚོགས་བསགས་སྟོབས་ཆེ་གི་ཡོད་རེད། སྒྲིབ་པ་སྦྱོང་སྟོབས་ཆེ་གི་ཡོད་རེད། དེ་ནང་གི་གཅིག་གི་སངས་རྒྱས་ཀུན་གྱི་བཀའ་བཅག་པ་དང་བཀའ་ལས་འདས་པ་དེ་དང་བཀའ་འདས་ཀྱི་དེ་ནི་ལྟུང་བ་ཕོག་པ་དེ་ལས་ཀྱང་རང་གི་རྩ་བའི་བླ་མའི་གི་བཀའ་བཅག་པ་དང་བཀའ་ལས་འདས་པའི་གི་དེ་ནི་ལྟུང་བ་ཉེས་པ་དེ་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་ཉེས་པ་ཆེ་བ་ཅན་གྱི་དེ་འདྲའི་ཅན་གྱི་རེད་དེ་ཡོད་རེད་གསུངས་རེད། དེ་ལྷག་པར་སྐྱེ་བ་ཡིན་ནི་གསུངས་རེད། ཡང་སྐབས་ཤིག་ནས་ཏེ་ལོ་པས་ནཱ་རོ་པ་ལ། ཁྱོད་ཀྱིས་བི་ཀྲ་མ་ཤི་ལའི་གི་སྒོ་སྲུང་གི་ནི་པཎྜི་ཏ་ནི་ཁུར་དེ་མ་ལེན་ཅེས་གསུངས་སོང་དུས་ཉི་མ་གཅིག་ལ་ཡང་ཐོལ་རྒྱག་དགོས་ཀྱི་ད་ཁོང་ཕྱི་རྒྱལ་དུ་ཡང་ཀྱི་བླ་མ་སློབ་མ་ད་ཐུགས་རྒྱུད་རྟོགས་པ་འཕོ་ཚར་རེད་དེ། ཁོང་ཕེབས་བསྡད་པའི་སྐབས་སུ། ཐོལ་རྒྱག་དགོས་ཀྱི་ཡང་ཏེ་ལོ་པ་གི་གསུངས་ནས་ནཱ་རོ་པ། ཁྱོད་ཀྱིས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་སྒོ་སྲུང་རྩ་ནས་མ་བྱེད་ཨ། སྒོ་སྲུང་བྱེད་རྒྱུ་གི་འགན་མ་ཁུར་ཨ་གསུངས་ནས་དེ་འདྲའི་གི་བཀའ་ཕེབས་སོང་གསུངས་པ་རེད། ད་སྒོ་སྲུང་ཟེར་དུས་དེ་རིང་ཁ་སང་ག་རེ་ཟེར་གི་རེད། མི་སྒེར་གྱི་རྒྱ་སྒོ་སྒོ་ལ་རྐུ་མ་སུ་འདུག་ལྟ་མཁན་འདྲ་པོ། ཇག་པ་སུ་འདུག་ལྟ་མཁན། ཁྱི་སྤྱང་སུ་འདུག་ཨེ་འདུག་ལྟ་མཁན། སྒོ་སྲུང་ཐ་མ་པ་དེ་ཟེར་གི་ཡོད་མ་རེད་གོ། གནའ་སྔ་མོ་ལོ་རབས་2000་གི་སྔོན་ནས་དེ་ནི་ད་གསུངས་པ་རེད། བི་ཀྲ་མ་ཤི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་དེ་སོགས་ཐམས་ཅད་ལ་སྒོ་སྲུང་ཟེར་དུས་དེ་ནི་ཕྱོགས་བཞི་གི་སྒོ་ཆེན་རྣམ་པ་བཞི། སྒོ་ཆེན་རྣམ་པ་བཞི་གི་སྒོ་སྲུང་གི་པཎྜི་ཏ་བཞི་རེ་བཞི་རེ་བསྐོས་ཡོང་གི་རེད། ཤར་སྒོར་སྲུང་མཁན་ལྷོ་སྒོར་སྲུང་མཁན་ཟེར་ནས། དེའི་དོན་དག་དགྲ་ཇག་གཅིག་པོ་སྲུང་བ་ཅིག་རྐུ་མ་སྲུང་བའི་སྐུ་སྲུང་པ་དེ་ཟེར་གི་ཡོད་མ་རེད། མདོར་ན། མཁས་པའི་བརྡར་ཤ་གཅོད་རྒྱུ་དང་རྩོད་རྒྱག་རྒྱུ་ཤག་གཅོད་རྒྱུ་ཅན་གྱི་གྲུབ་པའི་གི་རྟགས་འདྲེན་རྒྱུ་ལ་སོགས་པ་དེ་ནི། མཁས་གྲུབ་གཉིས་ཀྱི་སྤངས་རྟོགས་གཉིས་ཀྱི་ཡོན་ཏན་གྱི་སྒོ་ནས། དེ་ནས་བསྟན་པ་ལ་ཐོ་འཚམ་མཁན་དང་བསྟན་པ་ལ་བར་དུ་གཅོད་པ། བསྟན་པ་ལ་རྩོད་པ་བྱུང་ཚད་ཐམས་ཅད་ཤར་ཕྱོགས་ནས་ཚུར་བྱུང་ན་ཤར་སྒོ་གི་གསུང་མཁན་གྱི་པཎྜི་ཏ་དེ་གི་འགན་འཁུར་དགོས་ཀྱི་ཡོད་རེད། དེ་ལྟ་བུ་གི་བར་གཅོད་དེ་ནུབ་ཕྱོགས་ནས་བྱུང་ན་ནུབ་སྒོ་གསུང་མཁན་གྱི་པཎྜི་ཏ་དེ་གི་འགན་བབས་བསྡད་ཡོད་རེད། དེའི་འགན་དེ་ཁུར་ནས་ལོ་རིང་དུ་གི་བར་དུ་སྒོ་སྲུང་བྱེད་དགོས་ན་དེའི་འགན་དེ་ཁུར་ནས་བསྟན་པ་ཆག་ཉམས་དུ་མ་སོང་བ་ཅིག་གི་འགན་དེ་འཁུར་འདུག་དགོས་ཀྱི་ཡོད་རེད། དེ་ལ་ཤར་སྒོ་སྲུང་མཁན་པཎྜི་ཏ། ལྷོ་སྒོ་སྲུང་མཁན་པཎྜི་ཏ། སྒོ་སྲུང་པཎྜི་ཏ་ཟེར་དེ་ཟེར་གྱི་ཡོད་རེད་མ་གཏོགས། དེ་རིང་ཁ་སང་གི་གེ་ཊི་ཀི་པར་ཟེར་མཁན་དེ་འདྲའི་དེ་ལ་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ད་ཏེ་ལོ་པ་གིས་དེ་འདྲའི་བཀའ་ཕེབས་པ་རེད། ཁྱོད་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་སྒོ་སྲུང་གི་འགན་དེ་ཁྱོད་མ་བཞེས་ཨ། མ་ཤོག་ཨ་གསུངས་ནས་ཉི་མ་གཅིག་ལ་དེ་འདྲའི་བཀའ་ཕེབས་པ་རེད་གསུངས་རེད། དེ་ཕྱིས་སུ་ཁོང་ཡུལ་ཡི་དབུས་སུ་བྱོན་སྐབས་བི་ཀྲ་མ་ཤི་ལའི་གི་སྒོ་སྲུང་པཎྜི་ཏ་འདས་ཚར་བ་དང་ཐུག་གསུངས་པ་རེད། ད་ཁོང་ཡིན་རྒྱུ་པཎ་ཆེན་ནཱ་རོ་པ་དེ་ཕ་གི་ནཱ་ལེནྡྲ་ནས་ཡར་བསྟན་ཡོང་རྒྱུ་གི་པཎྜི་ཏ་ཅིག་རེད། ཡིན་ན་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནས་ཡུལ་དབུས་སུ་དེ་འདྲའི་ཁོང་དེ་བྱོན་བསྡད་པའི་སྐབས་སུ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་དེ་དེ་ནས་སྒོ་སྲུང་དེ་འདས་སོང་རྒྱུ་ཅན་དེ། ད་མཁས་པ་ཆེན་པོ་དང་དེ་འདྲའི་ཅིག་མཁས་གྲུབ་གཉིས་ལྡན་ཅན་ཅིག་གི་སྒོ་སྲུང་བྱེད་ཐུབ་མཁན་ཅན་གྱི། ཕྱོགས་བཞི་མཚམས་བརྒྱད་ཀྱི་བསྟན་པའི་བར་ཆད་ཐམས་ཅད་ཕར་བཟློག་ནུས་མཁན་ཅིག་གི། མཁས་པ་དང་གྲུབ་པ་གཉིས་ཀྱི་སྒོ་ནས་བཟློག་ཐུབ་མཁན་དེ་འདྲའི་ཅིག་གི་ད་སྒོ་སྲུང་དགོས་དུས། དེ་འདྲའི་སྒོ་སྲུང་དེ་སྐུ་མྱ་ངན་ལས་འདས་པ་དང་ཐུག་དེ་སྒོ་སྲུང་མེད་པ་ཆགས་སོང་བ་རེད་གསུངས་རེད། མེད་པ་ཆགས་སོང་ན་ད་བསྟན་པ་ཉམས་རྒུད་འགྲོ་བའི་གི་ཉེན་ཁ་ཅིག་ཡོད་འོང་དུས། དེ་ནི་བི་ཀྲ་མ་ཤིའི་གཙུག་ལག་ཁང་ན་བཞུགས་པའི་པཎྜི་ཏ་ཐམས་ཅད་དང་ད་དགེ་འདུན་པ་ཡོངས་རྫོགས་དང་ཐམས་ཅད་ཀྱིས་མུ་སྟེགས་པ་དང་རྩོད་ནུས་པ་གཞན་མི་འདུག་པས་ན་བྱང་སྒོ་སྲུང་བའི་པཎྜི་ཏ་མཛད་རོགས་གྱིས་ཟེར་ནས་དེ་ཁོང་གི་སྐུ་མདུན་ལ་པཎ་ཆེན་ནཱ་རོ་པ་ལ་ཐམས་ཅད་ཀྱིས་གསོལ་བ་བཏབ་རེ་བ་བརྒྱབ་པ་རེད་གསུངས་རེད། མཛད་དགོས་ཟེར་ནས་ནན་གྱིས་ཞུས་ཏེ་བྱང་སྒོ་སྲུང་བ་མཛད་པས་གསུངས་རེད། བྱང་སྒོ་སྲུང་མཁན་གྱི་པཎྜི་ཏ་བྱས་ནས། དེ་ནས་ཁོང་བསྡད་པ་རེད། བསྡད་དགོས་བྱུང་བ་རེད་གསུངས་རེད། ད་དེ་བླ་མའི་བཀའ་ལས་འདའ་ཚར་རེད། བླ་མ་གིས་ཁྱོད་ཀྱི་འགན་མ་ཤོག་ཨ་ཟེར་ནས་སྔོན་མ་ནས་བཀའ་གནང་གི་རེད། ད་ཁོང་གིས་ཡང་དགེ་འདུན་གཞན་དང་པཎ་ཆེན་གཞན་དག་བསྟན་པ་སྤྱི་གི་དོན་དག་ལ་ཡང་ད་བླ་མའི་བཀའ་ལ་སུ་ལ་བཅག་དགོས་བྱུང་ན་ཡང་བལྟས་ཚེ་ཉེས་པ་ཆུང་རྒྱུ་རེད། བསྟན་པ་སེམས་ཅན་དོན་དུ་རེད་བསམ་པ་དགོངས་པ་དེ་ལ་བཞེས་ནས་དེ་ཁོང་གི་སྒོ་སྲུང་འགན་དེ་ཁུར་བཞག་པ་རེད་གསུངས་རེད། བྱང་སྒོ་སྲུང་བ་མཛད་པས་ན། མུ་སྟེགས་པ་བྱས་ཏེ་རྩོད་དུ་བྱུང་བས་ལ་ཞག་མང་པོའི་གི་བར་དུ་བཙལ་ཀྱང་ནི་མུ་སྟེགས་པ་དེ་མ་ཐུག་གསུངས་པ་རེད། དེ་ཁོང་བྱང་སྒོ་སྲུང་བའི་པཎྜི་ཏ་གི་འགན་དེ་ཁུར་ཏེ་ད་བྱང་ཕྱོགས་ནས་ཚུར་རྩོད་པ་བྱུང་གི་མུ་སྟེགས་ཀྱི་པཎྜི་ཏ་ད་མཁས་གྲུབ་གཉིས་ལྡན་ཅན་གྱི་གཅིག་གྲུབ་རྟགས་རྩ་འདྲེན་རྒྱུ་ཡོད་པ་ཅན་གྱི་མཁས་པའི་གི་ལམ་ཁ་བཅད་རྒྱུ་ཡོད་པ་ཅན་དེ་འདྲའི་ཅན་གྱི་ད་སྐབས་དེ་དུས་མཁས་གྲུབ་གཉིས་ཀ་ཅིག་ལྡན་ཚར་མཁན་གྱི་མུ་སྟེགས་པ་ལ་ཡང་མང་པོ་ཡོད་དེ་རེད། ད་ཀྱི་ཚེ་འདི་ལས་འདས་པའི་གི་འཇིག་རྟེན་པའི་གྲུབ་པ་ཐོབ་ལྡན་གྱི་རེད་མ་གཏོགས་འཇིག་རྟེན་ལས་འདས་པའི་གི་མཆོག་ཐུན་མོང་དངོས་གྲུབ་ཟག་པ་མེད་པའི་གི་ཡོན་ཏན་ལྡན་པ་ཅིག་མུ་སྟེགས་པ་ཅིག་ཏུ་ཡོད་མ་རེད་བ་སྟེ། མདོར་ན་ཅིག་འཇིག་རྟེན་མཐོང་སྣང་གི་སྒོ་ནས་ཅིག་འགྲན་རྒྱུ་རྩོད་རྒྱུ་དེ་སོགས་ཐམས་ཅད་རྫུ་འཕྲུལ་བསྟན་རྒྱུ་ཡོད་མཁན། སྤྱན་མངོན་ཤེས་ལ་སོགས་པ་ཡོད་མི་ཅིག་ནམ་མཁའ་ལ་འཕུར་རྒྱུ་ཡོད་མཁན། ས་འོག་ལ་འགྲོ་འཛུལ་རྒྱུ་ཡོད་མཁན་དེ་འདྲའི་དྲང་སྲོང་གི་བདག་པོ་མང་པོ་ཡོད་རེད། དེ་འདྲ་བོ་ཅིག་སླེབས་འོང་ན་དེ་ནི་ཁོང་གཉིས་ཀས་ཀྱི་བྱང་སྒོ་སྲུང་བའི་པཎྜི་ཏ་ཡིན་ཟེར་འགན་དེ་ཁོ་ནས་ཅིག་རྩོད་རྒྱག་དུས་ཉི་མ་མང་པོར་རྩོད་པ་རྒྱག་རེད། དེ་མུ་སྟེགས་པ་ཚར་བཅད་མ་ཐུབ་ཁོང་ཕམ་སོང་བ་རེད། ནཱ་རོ་པ་ཕམ་སོང་གསུངས་པ་རེད། དེ་ནས་བླ་མ་ལ་གསོལ་བ་བཏབ་པས་ཉིད་ཀྱིས་ཏེ་ལོ་པ་ཤིང་ཧུ་རེ་དྲུང་དུ་བྱོན་འདུག་གསུངས་རེད། ད་ཅི་བྱེད་འདི་བྱེད་མེད་རང་གི་མཁས་གྲུབ་ནུས་པ་ཡོད་ཚད་ཐམས་ཅད་བེད་སྤྱོད་གཏོང་ཚར་རེད། དེ་མུ་སྟེགས་པ་ཕམ་པ་ཞིག་མ་ཐུབ་པ་རེད། དེ་ནས་མཐའ་མ་མཐའ་ཐུག་དེ་ལ་རྗེས་ནས་བླ་མ་དྲན་ནས་བླ་མ་ཏེ་ལོ་པ་ལ་གསོལ་བ་རང་བཏབ་ནས་དེ་ནས་བཞུགས་དུས་ཙ་ནས་དེ་གསོལ་བ་བཏབ་པའི་གི་མོད་དེ་ལ་ཉིད་ཀྱིས་ལ་ཏེ་ལོ་པ་རང་གི་སྤྱན་སྔ་དེ་ན་གསོལ་བ་བཏབ་པའི་གི་མདུན་དུ་ལ་དེ་ནས་ཏེ་ལོ་པ་སྐུ་དངོས་པོ་དེ་ན་ཕེབས་ནས་དེ་ནས་དྲུང་དུ་བྱོན་ནས་བཞུགས་དུས་འདུག་གསུངས་རེད། དེ་ནས་ཐུགས་རྗེ་རེ་ཆུང་། དེ་བས་སྔ་བ་མི་བཞེངས་པ་ཞུས་པས་གསུངས། དེ་གོང་གི་བྱོན་ཚར་དུས་སོང་ནས་ཁྱོད་ཐུགས་རྗེ་ཆུང་ཆུང་དུ་ང་ལ་མུ་སྟེགས་པ་ཕར་ཚར་བཅད་མ་ཐུབ་པའི་སྟེང་དུ་ཚུར་ཚར་བཅད་ང་འདི་འདྲའི་དཀའ་ངལ་སྤྲད་བསྡད་པའི་སྐབས་དུ་བླ་མ་ཁྱེད་ལ་ཐུགས་རྗེ་མི་འདུག་བྱིན་རླབས་མི་འདུག་སླེབས་མ་སོང་། ད་ང་ཕམ་རྒྱུ་ཕམ་ཚར། མུ་སྟེགས་པ་ཁེལ་རྒྱུ་ཁེལ་ཚར་བའི་རྗེས་སུ་ཁྱོད་རྗེས་ནས་ང་ལ་ས་ལ་རོགས་པ་བྱེད་ཁ་སླེབས་རྒྱུ་དེ་དེ་ནི་ཁྱེད་རང་འོང་རྒྱུ་ཕྱི་ཚར་སོང་ཟེར་ནས་དེ་ནཱ་རོ་པ་གིས་ཏེ་ལོ་པ་ལ་ཡར་ཞུས་པ་རེད་གསུངས་པ་རེད། མ་བཞེངས་པ་ཞུས་པས། ངས་ཁྱོད་ལ་སྒོ་སྲུང་གི་པཎྜི་ཏ་མ་བྱེད་མ་སྨྲས་སམ་གསུངས། ངས་ཁྱོད་ལ་པཎྜི་ཏ་སྒོ་སྲུང་གི་འགན་དེ་མ་ཤོག་ཟེར་ནས་སྔོན་མ་ནས་ལབ་ཡོད་པ། དེ་ཁྱེད་རང་ང་གི་བཀའ་ལས་འདས་སོང་པ་ཅན་གྱི་ཡིན་དུས། དེ་ནི་དུས་སུ་བབ་པའི་སྐབས་སུ་ངས་ཁྱོད་ལ་ཕན་མ་ཐོགས་པར་ཁྱེད་རང་ངོ་གི་བཀའ་ལས་འདས་པའི་ཅིག་བདེ་གཤེགས་བཀའ་འདས་ལྟ་བུ་ཅན་གྱི་བླ་མའི་བཀའ་ལས་འདས་པར་བ་གསུངས་ནས་དེ་འདྲ་གསུངས་པ་རེད་གསུངས་རེད། ད་ཁྱོད་ཀྱིས་ང་རང་སྤྱི་བོ་ལ་སྒོམ་ལ་སྡིགས་མཛུབ་མུ་སྟེགས་པ་ལ་བསྟན་ལ་དེ་ནས་རྩོད་ཅིག་གསུངས། དེ་བཞིན་དུ་བྱས་པས་ནཱ་རོ་པ་རྒྱལ་ཏེ་མུ་སྟེགས་ཀྱི་རྩོད་པ་ཐམས་ཅད་ཚར་བཅད་པ་ཡིན་གསུངས་རེད། དེ་ནས་ཏེ་ལོ་པ་གིས་གསུངས་ནས་ད་ཡང་བསྐྱར་ཁྱེད་རང་མུ་སྟེགས་པ་དང་རྩོད་པ་རྒྱབ། རྩོད་པ་རྒྱབ་པའི་གི་ཚུལ་ག་འདྲ་ཞིག་རྒྱབ་དགོས་རེད་ཟེར་ན། ཁྱེད་རང་གི་ཤི་བའི་ཆེད་དུ་ང་ཏེ་ལོ་པ་རང་བསྡད་ནས་ཡོད་བསྡད་ཡོད་བཞུགས་ནས་བསྡད་ཡོད་བསམ་པ་ཅིག་གིས་གསོལ་བ་རྩེ་གཅིག་ཏུ་བཏབ་བཞིན་དུ། ཁྱེད་རང་གི་ལག་གི་གཡས་པ་གི་སྡིགས་མཛུབ་མཛད་ནས་སྡིགས་མཛུབ་དེ་མུ་སྟེགས་པ་གི་དེ་ནས་རྒོལ་བ་ངན་པའི་སྟེང་དུ་ལ་ཕར་འཚལ་ནས་དེ་ནས་རྩོད་པ་གྱིས་གསུངས་ནས་དེ་འདྲའི་བཀའ་གནང་བ་རེད། བཀའ་གནང་བ་དེ་ནང་གི་བྱས་ནས་དེ་ནས་ནཱ་རོ་པ་སོང་སྟེ་མུ་སྟེགས་རྩོད་པ་རྒྱག་འོང་དུས་ཙ་ནས་མུ་སྟེགས་པ་ཡོངས་སུ་རྫོགས་པ་ཐམས་ཅད་ཕམ་པར་བྱས་ནས་དེ་ནས་ནང་པ་སངས་རྒྱས་པའི་བསྟན་པའི་དགྲ་དུ་ལ་ཚུར་རྩོད། འོ་དེ་འདྲའི་བཤད་གསུངས་པ་ཅན་གྱི་རེད་གསུངས། ཚར་བཅད་པ་ཡིན་ནོ་གསུངས་རེད། དཔེ་ཇི་ལྟ་བ་དེ་བཞིན་དུ་གསུངས་པ་རེད། ད་དེ་ཡན་ཆོད་དེ་གས། ད་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བླ་མ་བསྟེན་ཚུལ་གཅིག་དང་པཎ་ཆེན་ནཱ་རོ་པ་གིས་དེ་ནི་བླ་མ་བསྟེན་ཚུལ་རྣམ་པ་གཉིས་པོ་དེ་དེ་འདྲའི་ཞིག་བསྟེན་ཚུལ་རེད་བསྟན་པ་རེད་གསུངས་ནས་འོ་ད་དེ་ཞུས་པ་རེད། དེ་མ་ཟད་པ་ཅིག་གིས་ད་རྗེ་བཙུན་མི་ལ་རས་པ་གིས་ལྷོ་བྲག་ར་མ་པ་ག་འདྲ་ཞིག་ནས་བསྟེན་པ་རེད་ཟེར་ནས་འོ་ད་དེ་གི་ལོ་རྒྱུས་དེ་ཡང་འདི་ནས་མར་ལ་གསུང་གི་འདུག། དཔེ་ཇི་ལྟ་བ་དེ་བཞིན་དུ་ང་ཚོ་གངས་ཅན་བོད་ཀྱི་སྐྱེས་མཆོག་ཆེན་མོ་དེ་ནི་རྗེ་བཙུན་མི་ལ་རས་པས་ལྷོ་བྲག་མར་པ་ལ་བསྟེན་པའི་ཚུལ་ག་འདྲ་ཞིག་བསྟེན་ཚུལ་རེད་ཟེར་ན་ནི། དེ་ཡང་ཡུལ་མངའ་རིས་གུང་ཐང་དུ་ནི་མི་ལ་ཤེས་རབ་རྒྱལ་མཚན་ཞེས་བྱ་བའི་གི་ཕྱུག་པོ་ཞིག་ལ་སྲས་ལྕམ་སྲིང་གཉིས་ཡོད་པའི་གི་མིང་པོ་མི་ལ་ཐོས་པ་དགའ་ཞེས་བྱ་བ་རྗེ་བཙུན་མི་ལ་ཡིན་གསུངས་པ་རེད། ད་དེ་སོགས་ཀྱི་ལོ་རྒྱུས་ནི་ཡོངས་གྲགས་རེད་བ་གསུངས་རེད། མངའ་རིས་གུང་ཐང་གི་ཡུལ་དུ་ལ། ཕ་དེ་ལ་ད་མི་ལ་རས་པའི་ཨ་ཕ་དེ་ལ་ཤེས་རབ་རྒྱལ་མཚན་ཟེར། མི་ལ་ཤེས་རབ་རྒྱལ་མཚན་ཟེར་གྱི་ཡོད་རེད། མི་ལ་མི་ལ་ཟེར་གྱི་དེ་ཁོ་རང་ཚོ་ནང་ཚང་གཅིག་གི་མིང་རེད། མི་ལ་ཤེས་རབ་རྒྱལ་མཚན་གྱིས་ནི་དེ་ནས་བུ་དེ་ལ་དེ་བུ་བུ་མོ་གཉིས་མིང་སྲིང་གཉིས་མ་གཏོགས་མ་བྱུང་བ་རེད། དེ་ནས་མིང་པོ་བཤད་རྒྱུ་གཅིག་ནི་ད་མི་ལ་ཐོས་པ་དགའ་ཟེར་ནས་ད། ཕ་ཤེས་རབ་རྒྱལ་མཚན་ཚོང་ལ་འགྲོ་བའི་སྐབས་སུ་ཁྱོད་ཀྱི་སྐྱེ་དམན་ལ་སྤུ་གུ་སྐྱེས་སོང་། སྤུ་གུ་བུ་གཅིག་སྐྱེས་སོང་ཟེར་ནས་ཕྱག་བྱས་ཡོང་དུས་ཁོ་ནང་ལ་ཚུར་མ་སླེབས་གོང་ནས་ཐོས་ཟེར། ཐོས་པ་ཙམ་ནས་བཟུང་ནས་ཁོ་གཅིག་དགའ་འགྲོ་དུས་གོང་ལ་ང་ལ་བུ་སྐྱེས་འདུག་ཟེར་ནས་ཧ་ལས་པའི་དགའ་ཚོར་ཁྱད་པར་ཅན་གྱི་ཕ་ཤེས་རབ་རྒྱལ་མཚན་ལ་བྱུང་བ་རེད། བྱུང་། དགའ་ཚོར་ཁྱད་པར་ཅན་བྱུང་བ་རྒྱུ་མཚན་དེ་ལ་བརྟེན་ནས་ང་གི་བུ་གི་མིང་ལ་ཐོས་པ་དགའ་ཟེར་ནས་དེར་མིང་བཏགས་ཀྱི་ཡིན་ཟེར་ནས་ཕ་ཤེས་རབ་རྒྱལ་མཚན་གྱིས་དེ་ནས་མིང་བཏགས་དགོས་ཀྱི་ཕྱིན་དེར་ཐོས་པ་དགའ་ཐོས་པ་དགའ་ཟེར་ནས་བུ་སྐྱེས་པ་ཐོས་པ་ཙམ་གྱིས་ནི་དགའ་བ་ཁྱད་པར་ཅན་སྐྱེ་ནུས་པའི་རྒྱུ་མཚན་གྱིས་ཐོས་པ་དགའ་ཟེར་ནས་མིང་ཐོགས་པ་རེད། ད་དེ་ཕྱིས་སུ་རྗེ་བཙུན་མི་ལ་རས་པ་མི་ལ་རས་པ་ཟེར་འདུག་དེ་ཆགས་པ་རེད་གསུངས་རེད། མི་ལ་ཡིན། ཁོང་ལྕམ་སྲིང་གཉིས་ནི་ཆུང་ངུ་གི་དུས་ཡར་འདས་སོང་སྟེ་ཕ་མ་གཉིས་སྤུ་གུ་གཉིས་པོ་དེ་ཆུང་ཆུང་ཡིན་བསྡད་པའི་སྐབས་སུ། དེ་ནས་ཕ་ཤེས་རབ་རྒྱལ་མཚན་འདི་ཤི་སོང་བ་རེད། འདས་ནས། དེ་ནས་ཁོང་ཕྱུག་བདག་ཧ་ལས་པའི་གི་ཚོང་པ་ཕྱུག་བདག་ཅན་གྱི་སྐབས་དེ་དུས་སྐད་གྲགས་སྙན་གྲགས་ཡོད་བསྡད་པའི་གི་ཕྱུག་པོའི་ནང་ཚང་ཅིག་ཡིན་དུས། དེ་ཁོང་གི་རྒྱུ་རྫས་ནོར་རྫས་ཡོད་ཚད་ཐམས་ཅད་དེ་ནི། སྤུ་གུ་ཆུང་ཆུང་མིང་སྲིང་གཉིས་ནི་ཆུང་ཆུང་རེད། ཨ་མ་སྤྲེལ་སྟག་མ་ནི་ཧ་ལས་པའི་གི་ད་བུད་མེད་ཅིག་རེད། དེ་ཡིན་པའི་གི་ད་བརྙས་བཅོས་འདྲ་བྱེད་མཁན་བྱུང་ན་དེ་བརྙས་ཆོག་ཆོག་གི་དུས་སྐབས་ཅིག་ཤར་བ་ཡིན་དུས་དེ་ནི་ཨ་ཁུ་དང་ཨ་ནེ་གཉིས་ཀྱིས་དེ་ནི་རྒྱུ་རྫས་ནོར་རྫས་ཐམས་ཅད་ཚང་མ་དེ་འཕྲོག་བཅོམ་བྱས། དེ་ནི་ཁ་ལ་ཟ་རྒྱུ་མེད་པ་རྒྱབ་ལ་གྱོན་རྒྱུ་མེད་པ་བྱས་ཚང་མ། མི་ལ་ཤེས་རབ་རྒྱལ་མཚན་གྱི་ཤ་ཉེ་ཆུང་བ་དང་དེ་ནི་སྲིང་མོ་གཉིས་ཀྱིས་གྲོས་བསྡུར་བྱས་ནས་དེ་ནི་འཕྲོག་དགའ་རྒྱུ་རེད་གསུངས་རེད། ནོར་རྫས་སོགས་གང་ཡོད་པ་ཐམས་ཅད་ནི་ཁུ་བོ་དེ་ནི་གཡུང་དྲུང་རྒྱལ་མཚན་ཞེས་བྱ་བས་འཕྲོག་གསུངས་རེད། ཁུ་བོ་ལྟ་བུ་དེ་ད་མི་ལ་ཤེས་རབ་རྒྱལ་མཚན་གྱི་མི་ལ་ཚང་གི་གཡུང་བུ་ཆུང་བ་གཡུང་དྲུང་རྒྱལ་མཚན་ཟེར་མཁན་དེ་དང་དེ་ནི་ཨ་ནེ་གཉིས་ཀྱིས་དེ་འཕྲོག་དགའ་རྒྱུ་རེད་འཕྲོག་སོང་བ་རེད་གསུངས་རེད། གང་ཡོང་སའི་གསུམ་དེ་འདི་ཟས་ནོར་ཅི་ཡང་མེད་པས་ནི་འོ་བརྒྱལ་མང་པོ་མྱོང་ནས་གཙང་གི་ནི་གཡུང་སྟོན་ཁྲོ་རྒྱལ་དང་། དེ་ནས་ལྷ་རྗེ་གནུབས་ཆུང་ལས་ནི་མཐུ་དང་སེར་བ་བསླབས་ཏེ་གསུངས་དུས། དེ་ནས་ད་ཁོང་གི་ཨ་མ་སྤྲེལ་སྟག་མ་དང་དེ་ནས་སྤུ་གུ་མིང་སྲིང་གསུམ་གཉིས་པོ་ཁོང་རང་ཕ་མ་གསུམ་པོ་དེ་ལ་ཁ་ལ་ཟ་རྒྱུ་རྒྱབ་ལ་གྱོན་རྒྱུ་སྣེ་གཅིག་མེད་པ་ཞིག་ཆ་ཚང་ཨ་ནེ་ཨ་ཁུ་གཉིས་ཀྱིས་འཕྲོག་ཚར་དུས་དེ་ལོ་རིང་མང་པོའི་བར་དུ་ཧ་ལས་པའི་གི་དེ་ནི་སྡུག་བསྔལ། འཁྱག་ལྟོགས་ཀྱི་སྡུག་བསྔལ་དེ་འདྲའི་ཅན་གྱི་བྱུང་བ་རེད། དེ་མཐར་ཅི་བཟོ་འདི་བཟོ་མེད། ད་ཅི་ཐབས་ཤེས་གང་ཡང་མེད། རང་གི་ནུས་པ་ནི་མེད། སྤུ་གུ་ནི་ཆུང་ཆུང་རེད། དེ་ནས་སྤྲེལ་སྟག་མ་མོ་རང་ནི་འོ་བུད་མེད་ཅིག་རེད། ཡོད་ས་མ་རེད། ཚར་དུས་ཙ་ནས་དེ་ནས་ཅི་ནུས་ཐབས་ཤེས་ནུས་པ་གང་གིས་མི་ལྕོགས་འོང་དུས་ཙ་ནས་དེ་ནས་ད་བུ་གཅིག་པོ་ཡོད་དགའ་བུ་གི་ཐོས་པ་དགའ་སྟེ། རྗེ་བཙུན་མི་ལ་རས་པ་ཟེར་འདི་གི་ཐོས་པ་དགའ་ནས་དེ་ནས་གཡུང་སྟོན་ཁྲོ་རྒྱལ་གྱི་མདུན་དུ་གཏོང་བརྒྱབ་ནས་མཐུ་བསླབ་ག་ཅི་འདི་ནས་ད་ཁྱོད་གཡུང་སྟོན་ཁྲོ་རྒྱལ་ས་ལ་འགྲོ་ནས་མཐུ་གི་བསླབ་རོགས་གྱིས་ཟེར་ནས་གསོལ་བ་བཏབ། དེ་ནས་གཡུང་སྟོན་ཁྲོ་རྒྱལ་མ་གི་མཐུ་གི་བརྗོད་པ་ཅན་ནི་ཤུགས་ཆེན་པོ་ཅིག་ཡོད་དུས་དེ་གི་མཐུ་དེ་བསླབས་ནས་དེ་ནས་ཨ་ཁུ་དང་ཨ་ནེ་གཉིས་པོ་ལ་ད་རྣམ་པས་དགྲ་ལན་བསད་ཡ་རེད། ད་ཅི་རྒྱུ་རྫས་དཔལ་འབྱོར་ཕྱི་རྒྱུ་ཤ་བོ་ནང་རྒྱུ་སྨུག་པོ་ཡོད་ཚད་ཐམས་ཅད་ཚང་མ་འཕྲོག་ཚར། ཁ་ལ་ཟ་རྒྱུ་མེད། རྒྱབ་གྱོན་རྒྱུ་མེད། འཕྲོག་ཚར། འཕྲོག་རྐྱང་ནི་འཕྲོག་རྐྱང་རང་ཇག་པ་ནི་ཇག་པ་རང་ཡིན་ཏེ། ད་ཇག་ལ་ཇག་ལན་དང་དགྲ་ལ་དགྲ་ལན་བསད་ཡ་གི་ཆེད་དུ་ལ་ད་མཐུ་གི་བསླབ་པ་མ་གཏོགས་ཀྱི་གཞན་དེ་ལ་ད་ཐབས་ཤེས་ཟད་སོང་བ་རེད། གང་ཡང་མ་བྱུང་བ་ཡིན་དུས་གཡུང་སྟོན་ཁྲོ་རྒྱལ་གྱི་སྐུ་མདུན་ལ་འགྲོ་ནས་མཐུ་བསླབ་པ་རེད། མཐུ་བསླབ་པ་ནང་གི་བྱས་ནས་གཡུང་སྟོན་ཁྲོ་རྒྱལ་སྐུ་མདུན་ལ་འགྲོ་ནས་མཐུ་བསླབ་ནས་མཐུ་གི་གདམས་ངག་ཐོབ། མཐུ་སྒོམ་སྒྲུབ་བྱས། མཐུ་གི་མཐུ་རྟགས་བསྟན་ནས་ཧ་ལས་པའི་གི་མཐུ་ལ་མངའ་བརྙེས་མཁན་དེ་འདྲའི་ཅིག་གི་ནུས་པ་ཐོན་པ་རེད། དེ་ཙམ་དུ་མ་ཟད་པ་དེ་ དེ་ནས་ལྷ་རྗེ་གནས་ཆུང་པ་གི་མདུན་དུ་ལ་སོང་ནས། ད་སེ་ར་བཀའ་བརྒྱུད་དང་སེ་ར་ཕ་བརྒྱུད་ལ་སོགས་པ་ཐམས་ཅད་ལ་དབང་དུ་བཞུགས་འདུག་གི་ཅིག་གི་སེ་བ་དེ་ནས་ཡི་བསླབ་བཅུག་སེ་བ་མཛུབ་ཁྲིད་ལ་བསླབ་བཅུག་དེ་ནང་གི་ལྷ་རྗེ་གནས་ཆུང་པ་གིས་འོ་ཁོང་ལ་དེ་ནས་སེ་ར་མཛུབ་ཁྲིད་ཀྱི་གདམས་ངག་བསླབ་པ་རེད། བསླབ་པ་ནང་གི་དགག་སྒྲུབ་བྱས་པ་རེད། བྱས་པ་ནང་གི་གྲུབ་འབྲས་ཐོན་ནས་ད་སེ་ར་ནམ་མཁའ་དང་སེ་ར་དང་ཐོག་ཐམས་ཅད་ནང་གི་ཀློང་ནས་དེ་ནས་ག་བ་རྒྱབ་དགོས་ཀྱི་ཡོད། ག་ན་ཁྲིད་དགོས་ཀྱི་ཡོད་ན་མཛུབ་མོ་བཙུགས་པ་ཙམ་གྱི་མཛུབ་ཁྲིད་ཞིག་ཐུབ་ཀྱི་དེ་འདྲའི་མཐུ་ནུས་པ་ཅན་དེ་དེ་ནས་ད། ལྷ་ཕྲུག་ཐོས་པ་དགའ་ཟེར་ན་བུ་ཕྲུག་ཐོས་པ་དགའ་ལ་དེ་ནི་བྱུང་བ་རེད། དེ་འདྲའི་ནུས་པ་བྱུང་བ་རེད་གསུངས་རེད་བསླབ་སྟེ། དེ་ནི་ཁོ་བོ་དང་། དེ་ནས་བུ་དང་བླ་མནའ་མ་ལ་སོགས་མི་མགོ་35ཐེ་བོ་དང་རུ་ཟེར་གསུངས་པ་རེད། ད་ཁོང་ལ་མཐུ་གི་ནུས་པ་ནི་ཐོབ་ཚར་བ་ཅན་གྱི་རེད། སེ་ར་མཛུབ་ཁྲིད་ཀྱི་གདམས་པ་གི་ནུས་པ་ནི་ཐོན་ཚར་བ་ཅན་གྱི་ཡིན་པའི་རྒྱུ་མཚན་དེའི་རྗེས་སུ། ད་དངོས་སུ། དེ་ནི་དགྲ་ཤ་ལེན་ཡོང་གི་རེད། དགྲ་ཤ་ལེན་པའི་སྐབས་སུ་ད་ཁོ་བོ་ད་ལྟ་གཡུང་དྲུང་རྒྱལ་མཚན་གྱིས། བུ་ལ་མནའ་མ་ལེན། ད་ངས་ལྟད་མོ་བྱས་ནས་དགའ་ས་བཟང་རྒྱལ་ལ་ཐམས་ཅད་ཚང་མ་འཛོམས་ནས་དེ་ན་ལ་གཉེན་ཉེ་བསྟེན་བྱས་ནས་བསྡད་བསྡད་པའི་སྐབས་སུ་དེ་ནས་ཁོང་གིས་མཐུ་བརྒྱབ། སེ་ར་ཕབ། ཐོག་ཕབ། དེ་ཐོག་ཕབ་པ་དེ་ལ་བརྟེན་ནས། མི་ལ་གཡུང་དྲུང་རྒྱལ་མཚན་གྱི་ཁང་པ་ཐོག་ཚད་གསུམ་ཡོད་པ་ཅན་གྱི་ཡིན་ནའི་མི་སྣ་བསྡད་ཡོང་དུས་ཁོང་ལ་མི་རྟ་35། ད་མི་རྟ་35ཟེར་གྱིན་ད་རེད། འདི་ནང་ལ་མི་མགོ་35སོང་འདུག་བ། འོ་དེ་ལྟ་བུ་ཅན་གྱི་ཁང་པ་བསྡད་མཐུ་བརྒྱབ་ནས། དེ་ནི་ཉི་མ་དེ་ཉིན་མོ་ཐམས་ཅད་ཚང་མ་ཨ་ཤོ་རེད། ཨ་ཤོ་གི་བུ་རེད། བུ་གི་མནའ་མ་ལ་སོགས་པ་ཡོངས་སུ་རྫོགས་པ། ད་ཨ་ནེ་མ་དེ་དེ་ཉིན་མོ་ད་ཡང་ཁོ་རང་གཅིག་ལས་འདྲ་བོ་ཅི་ཡིན་ན་ཤི་རོགས་མ་བྱས་པར་མ་གསོད་པ་རེད་མ་གཏོགས། དེ་ནི་ཨ་ཤོ་གཉེན་ཉེ་འབྲེལ་བུ་བརྒྱུད་བཅས་པ་ཐམས་ཅད་མི་རྟ་35འམ་ད་རྩ་མེད་གཏོང་མདོག་བྱས་ནས་མི་ལ་རས་པས་ཀྱིས་དེ་བསད་དགག་པ་རེད། ཉི་མ་གཅིག་ལ་མཐུ་བརྒྱབ། ཁང་པ་སྟེང་དུ་མཐུ་སེ་ར་བརྒྱབ། ཐོག་བརྒྱབ། ཁང་པ་བརྡིབས་ཏེ་བསད་པ་རེད་གསུངས་རེད། ད་དེ་བསད་ཚར་དུས་ཙམ་ནས་ད་ཡུལ་མི་སྐོར་གྱིས་སྤྱི་བསྒྲགས་བྱས་ནས། ད་མི་ལ་ཤེས་རབ་རྒྱལ་མཚན་གྱི་ཡབ་ཀྱི་གཅིག་གི་གྲོང་རོང་ཁྱིམ་མཚེས་ཟེར་ནས་ཡུལ་སྡེ་གྲོང་པ་ཐམས་ཅད་ཀྱི་ཡུལ་མི་ཐམས་ཅད་ཀྱི་ཧ་ལས་པའི་སྤྲང་རྒན་ད་ཆགས་སྤང་། ད་འདི་གིས་འདི་འདྲས་བྱས་དུས་ཟེར་ནས་དེ་མི་རྟ་35དང་ཁྱད་པར་དུ་སྤ་གྲོ་ཚང་དེ་ནས་མི་མགོ་35སོང་འདུག་མི་མགོ་35ལྟ་བུ་དེ་འདྲས་བསད་བཞག་པའི་གི་ད་ཁྱིམ་ཚང་རེད། ཉེ་འབྲེལ་རེད། དེ་སོགས་ཐམས་ཅད་ཚང་མ་གི་གཅིག་ད་ཁོང་འདྲེ་ནང་གི་བརྩི་གི་ཡོད་རེད། དེ་ནས་ཨ་མ་དེ་དྲ་མ་རེད། སྲིང་མོ་རེད། ཁོང་རེད། ཚང་མ་ཐམས་ཅད་ལ་ཡང་། དེ་ནས་ག་དེ་ཧ་ལས་པའི་གི་སྡང་པོ་བྱས་ནས་ཡུལ་ཀ་ལུང་པ་ནང་རྩ་ནས་བསྡད་མ་བཅུག་ནས། དེ་ནས་ཅི་ད་གསོད་ན་གསོད་གི་ཡོད་རེད། དེ་གསོད་གི་ཡོད་མ་རེད་མ་གཏོགས། དེ་འདྲའི་ཡུལ་མི་ཤེས་གི་སྡང་པོ་བྱས་པས་ན། དེ་ནས་སེ་བ་གྱང་རིམ་པ་གསུམ་བར་ནས་ཡང་ཁོང་བྲོས་གི་བྲོས་གི་བསད་ཅི་བྱེད་གཏུག་ཅི་བྱེད་ནས་དེ་ཡོང་དུས་བྲོས་གི་བྲོས་གི་ནས་ཡང་སེ་ར་རེ་རེ་བབས་ཡོང་དུས་རྩ་ནས། ཐེངས་མ་གསུམ་དུ་སེ་ར་བབས་ནས། མདོར་ན་ཡུལ་ཀ་འདི་སོགས་ཐམས་ཅད་ཀྱི་ནང་ལོགས་ལ་ད་ལོ་ཏོག་སྤ་ར་གང་ཡང་བསྡུ་རྒྱུ་མེད་པ། འབྲུ་ཉག་མ་གཅིག་ཡང་ཟ་རྒྱུ་མེད་པ་བྱས་ནས་ཐམས་ཅད་ཚང་མ་སེ་ར་གི་དེ་ནི་ཁྱེ་ཡ་འདྲ་བྱས་ནས་དེ་ནི་ཐེངས་མ་གསུམ་དེ་འདྲའི་ལྡང་བཅུག་པ་རེད་གསུངས་རེད། སེ་ར་བབས་ནས་ཡོད་པ་ཞིག་བབས། དེ་དག་གིས་ནི་སྡིག་པ་ལ་འགྱོད་ནས་གསུངས་རེད། ད་དེ་འདྲའི་བྱེད་རྒྱུ་ཅན་གྱི་བྱས་ཚར་བའི་གི་རྗེས་སུ་ད་ཅི་ཐོབ་རྒྱུ་གི་ཅི་རག་རྒྱུ་གི་ཅིག་ལྟ་ཡོང་དུས། ཐོབ་རྒྱུ་ངོ་མ་དེ་ཉི་མ་གཅིག་ལ་བསད་པའི་གི་མི་རྟ་35འམ་མི་མགོ་35བསད་པའི་སྡིག་པ་དེ་རང་ལ་རག་འདུག་འོ་ད་ཡུལ་སྡེ་ལུང་པ་དེའི་ནང་ལ་ཟ་རྒྱུ་ཁ་ལ་ཟ་རྒྱུ་གི་ནས་འབྲུ་སྤ་ར་གང་མེད་མི་ཤེས། ཐམས་ཅད་ཚང་མ་སེ་ར་གི་ཕ་གཉེན་ཉེ་འབྲེལ་ཉེ་འཁོར་ཐམས་ཅད་ཚང་མ་རྩ་མེད་གཙང་དག་བྱས་ཚར། དེ་བྱས་པའི་གི་སྡིག་སྒྲིབ་འདི་གཅིག་པོ་ད་རག་རྒྱུ་དེ་རེད་མ་གཏོགས། དེ་འཇིག་རྟེན་འཁོར་བ་ལ་དགྲ་མདུན་དུ་གཉིས་ཀྱི་མཐའ་མ་རག་རྒྱུ་ཐོབ་རྒྱུ། གཉེན་ཤོང་ཤོང་གཉིས་ཀྱི་ཐོབ་རྒྱུ་གི་སྙིང་པོ་ཟེར་གི་ད་དེ་འདྲ་ཙམ་ཡང་མེད་པ་འཁོར་བའི་ཆོས་ཉིད་ཡིན་དུས་ཙང་ནས་དེ་རག་རྒྱུ་ཐོབ་རྒྱུ་ཅི་ཡང་མ་བྱུང་པ་རེད། རང་ཉིད་ཁོ་ཁ་རྒྱག་རྫས་དང་རྒྱ་གྲོ་རྫས་ཅི་མ་བྱུང་པ་རེད། ཁོ་ཅི་ནང་སེམས་ཀྱི་ནི་བསྡད་ཡོད་རྒྱུ་རེད་མ་གཏོགས། ཅི་བུ་དགྲ་ཡ་ལ་དགྲ་ལན་སྤྲོད་དེ་ཟེར་ཡ་ཅི་འཇིག་རྟེན་འཁོར་བའི་གི་མི་ཁ་ཙམ་གྱིས་བྱུང་བ་རེད་མ་གཏོགས། དོན་གྱི་སྒོ་ནས་ནི་དེ་ཐོབ་རྒྱུ་ད་དེ་རེད། དེ་ཐོབ་ཚར་བའི་གི་སྡིག་པ་ཉེས་ལྟུང་དེ་དག་ཐམས་ཅད་ནི་ད་ཤི་མ་ས་གོ་གཞུང་ཐོག་ན་ཐབས་ཤེས་སྣེ་གཅིག་རེད། ཐབས་གཅིག་པོ་གཅིག་ཡོད་དགོས་རྒྱུ་དེ་རེད། འདི་གི་ཉི་མ་གཅིག་ལ་བྱས་པའི་སྡིག་སྒྲིབ་ཐམས་ཅད་དེ་ཤི་མ་ས་གི་སྔ་རོལ་ནས་གཞུང་མ་ཐུག་ཚར་ནས་བཟུང་དེ་ལ་ད་ང་རྡོ་རྗེ་དམྱལ་བར་མ་བཙུགས། ད་འགྲོ་ས་གཏན་ནས་མེད་པ་ཅན་གྱི་དེ་ནི་ཁོང་གི་ཐག་ཆོད། ཐག་ཆོད་པ་དེ་ལ་བརྟེན་ནས་ད་མ་ཤི་སྔོན་ནས་ཀྱི་སྡིག་སྒྲིབ་འདི་སོགས་ཐམས་ཅད་རྩ་མེད་གཙང་དག་གི་ཕར་གྱི་གཞུང་ནས་སྡིག་སྒྲིབ་འདི་བཤགས་འགྱོད་བྱས་ན་བྱེད་པའི་གི་གོ་སྐབས་ད་ལྟའི་དུས་ཚོད་འདི་རང་རེད་བསམ་ནས། མ་ཤི་ཚུན་ཆོད་ཀྱི་དུས་སྐབས་འདི་རང་རེད། ད་དེ་ཕྱི་འབྱུང་དུ་ཡོང་མི་ཉན་བསམ་པའི་དེ་ནས་འགྱོད་པ་བྱས། འགྱོད་པ་བྱས་པ་དེ་ལ་བརྟེན་ནས་ཆོས་སྒྲུབ་པའི་གི་ཐུགས་ལ་བྱས་ཏེ་བླ་མ། དེ་ནས་ཡོན་ཏན་ཅན་ནི་བཀའ་བཞིན་ནི་རང་བསྟན་ལྷ་དགའ་ཞེས་བྱ་བ་གི་རྫོགས་ཆེན་པ་ཞིག་ནི་བཞུགས་པའི་གི་དྲུང་དུ་ཕྱིན་ནས་ཆོས་ཞུས་པས་གསུངས་རེད། དེ་ནས་ཡོན་ཏན་ཁྲོ་རྒྱལ་གྱིས་ད་ངས་ཁྱོད་མཐུ་འདི་བསླབ་གང་ཞིག་མཐུ་འདི་བརྒྱབ་ནས་ད་ཁྱོད་སྡིག་སྒྲིབ་སྡིག་རྒན་དེ་འདྲ་བྱས་ཟེར། ད་ང་རང་མི་དཔོན་གཡོག་གཉིས་ཀ་དེ་ལ་ད་དཔེ་བསགས་ཚར་རེད། ད་ཁྱེད་རང་སོང་ནས། དེ་ནས་ཡར་རང་བསྟན་ལྷ་དགའ་ཟེར་མཁན་གྱི་བཀའ་རྫོགས་པ་ཆེན་པོའི་གི་ཉམས་ལེན་བྱེད་པའི་གི་གྲུབ་ཐོབ་རྟོགས་པ་མཆོག་ལྡན་ཅན་གྱི་བླ་མ་ཆེ་མཆོག་ཅིག་བཞུགས་ཡོད། དེ་ལ་ང་གིས་ཡི་གེ་ཅིག་བསྐུར་རོགས་ཞུས་དུས་ང་གི་ཆོས་གྲོགས་དམ་ཚིག་ཅན་གྱི་དེ་འདྲ་ཡིན། ངས་ཁྱོད་རྗེས་སུ་འཛིན་རོགས་གྱིས་ཟེར་སྐད་ཞུས་ན་རང་བསྟན་ལྷ་དགའ་གིས་ངའི་ངོ་ཤེས་ནས་ནི་ཁྱོད་རྗེས་སུ་འཛིན་རོགས་བྱེད་རྒྱུ་རེད། དེ་ཁྱོད་དེ་ན་ལ་སོང་ནས་ད་ཆོས་སྒྲུབ་པ་གྱིས་མ་གཏོགས་ཁྱོད་པའི་མ་ཤི་གོང་ནས་སྡིག་སྒྲིབ་དེ་སྦྱོང་མ་ཚར་ན་ད་ཁྱོད་ཚར་བ་རེད་ཟེར་ནས་དེ་བླ་མ་གཡུང་སྟོན་ཁྲོ་རྒྱལ་ཞུ། དེ་བཀའ་གནང་གནང་པ་གནང་གི་ཞིག་ནས་ཡི་གེ་བྲིས་ནས་མཉམ་དུ་བསྐུར་རེ་མི་འདུག་ཙང་ནས་དེ་ནས་རང་བསྟན་ལྷ་དགའ་གི་སྐུ་མདུན་དེར་སླེབས་སོང་པ་རེད་གསུངས་རེད། དེ་རང་བསྟན་ལྷ་དགའ་གི་སྐུ་མདུན་ལ་འགྲོ་ནས་ད་ང་རྗེས་སུ་འཛིན་རོགས་ཀྱི་ཚེ་སྟོད་བྱས་རྗེས་ཀྱི་སྡིག་ཅན་ཡིན། ད་ཚེ་སྨད་ལ་སྦྱོང་སྦྱོང་ཉིད་ཀྱི་ཀྱེ་སྡིག་པ་དེ་མ་སྦྱོང་ན་རེད་མ་སོང་། དེ་གི་སྦྱོང་བ་བྱེད་པའི་གི་ཐབས་དང་ཐུགས་རྗེ་ཁྱེད་ཀྱི་རྗེས་སུ་འཛིན་རོགས་གྱིས་ཟེར་ནས་རང་བསྟན་ལྷ་དགའ་ལ་གསོལ་བ་བཏབ་འོང་དུས། དེ་ནས་རང་བསྟན་ལྷ་དགའ་གིས་ཚུར་གསུངས་ནས། ང་ཡི་དམ་ཆོས་རྫོགས་པ་ཆེན་པོ་འདི་རྩ་བ་བྱུང་རྒྱ་ཡིན། རྩེ་མོ་ཐོབ་རྒྱ་ཡིན། འབྲས་བུ་ཡོད་རྒྱ་ཡིན། དེ་ནས་ཉི་དགའ་ན་ཉི་མཚུངས་རྒྱ། ནུབ་དགའ་ན་ནུབ་མཚུངས་རྒྱ་གསུངས་ཏེ། ལྟ་བ་རྫོགས་པ་ཆེན་པོའི་གི་རྩ་བ་གསུངས་ནས་གཏོང་། འཁོར་བ་འདི་ལས་འཆིང་བ་མེད་པའི་བཅིངས་པ་ཐམས་ཅད་ལས་ཡེ་གྲོལ་བྱུང་རྒྱ་ཆེན་པོ་ཡིན། རྩེ་མོ་གི་དེ་ནི་ཡོན་ཏན་དང་འཕྲིན་ལས་ཀྱི་ཆ་ནས་གསོལ་དགོས་པ་ཡིན་ན་ཡང་འབྲས་བུ་ཐོབ་མི་དགོས་པ་ཡེ་ནས་ལྷུན་རྫོགས་སུ་ཐོབ་བསྡད་ཡོད་པའི་རྐྱེན་གྱིས་དེ་ནི་ཤོ་ཐོག་ཉིད་དུ་གྲགས་པའི་གི་འབྲས་བུ་རྫོགས་པ་ཆེན་པོའི་གི་སྟེང་སྐུ་བསྟན་པ་ཡེ་ཤེས་རྫོགས་པའི་སངས་རྒྱས་ཀྱི་སས་བསྡུས་དགོས་པའི་ཡོན་ཏན་ཐམས་ཅད་ལྷུན་གྱིས་རྫོགས་ནས་ཡོད་པའི་གི་དེ་ནི་རྩེ་མོ་ཐོབ་རྒྱ་ཡིན། འབྲས་བུ་ཡོད་རྒྱ་ཡིན། ཉི་དགའ་ན་ནི་ཉི་དེ་རང་ལ་སངས་རྒྱས་ཐུབ་མི་ཅན་གྱི་ཡིན། ནུབ་དགའ་ན་ནུབ་རང་ལ་སངས་རྒྱས་ཐུབ་མི་ཅན་གྱི་ཡིན། སྐལ་ལྡན་ལས་འཕྲོ་ཅན་གྱི་གང་ཟག་ཡིན་ན་ནི་སྒོམ་མི་དགོས་པར་རྟོགས་པ་དང་གྲོལ་བ་དུས་མཉམ་དུ་གསུང་མཁན་ཅན་གྱི་སྐད་ཅིག་གཅིག་གིས་ཤེས་རབ་ཅན། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་གི་དོན་པོ་ཅན་འདི་འདྲ་ཡོད་པ་གི་ཆོས་དེ་ང་ལ་ཡོད་པའི་ཆོས་འདི་ཡིན་ཟེར་ནས་དེ་རང་བསྟན་ལྷ་དགའ་གིས་དེ་འདྲ་གསུངས་པ་རེད་གསུངས་རེད། སྒོམ་མི་དགོས་པར་ཐོས་པས་གྲོལ་བ་དང་དབང་པོ་ཡོངས་རབ་ཅན་ནི་ཆོས་སྐལ་ཡིན་པས་ན། ངས་ཁྱོད་རྗེས་སུ་འཛིན་ཆོག་གི་རེད་ཟེར། ཁྱེད་རང་གི་གཡུང་སྟོན་ཁྲོ་རྒྱལ་གྱི་ང་གི་མཆེད་གྲོགས་ཡིན་པས་དེ་གི་ངོ་ཤེས་ནས་ངས་ཁྱོད་རྗེས་སུ་འཛིན་ཆོག་གི་ཡོད་བསམ་ནས་དེ་བླ་མ་རང་བསྟན་ལྷ་དགའ་དེ་འདྲའི་